ད་རེས་ཚང་མར་ཞུ་ཡ་ལ་ཡ། བོད་ཀྱི་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་སྐུ་ཚེ་འཕེན་པའི་གི་ཡིད་སྐྱོའི་གནས་ཚུལ་ཐོན་ཤག་ད་རེས་ངས་ཞུ་ཡ་དེ་ཁོང་གི་སྐུ་ཚེ་གི་ལོ་རྒྱུས་སྙིང་བསྡུས་ཅིག་ཞུ་གི་ཡིན། ཨ་ནི་ཁོ་རང་ད་ལྟ་ཕྱི་ལོ་1929 ཟླ་བ་9པའི་གི་ཚེས་ཤར་དང་། ཨ་ནི་བོད་ས་སྦྲུལ་ཟླ་བ་7པའི་གི་ཚེས་ཤར་ཉིན་མོ་དེ་ལ་ཡ་ལྷ་སའི་གི་ནུབ་ཕྱོགས་ཀྱི་ཆུ་ཤུལ་རྫོང་ཁོངས་སྟག་དཀར་ཟེར་སའི་གི་གཞིས་དེ་ལ་ཡ་ཡབ་སྟག་སྣ་གཞོན་པ་བསོད་ནམས་ཚེ་དབང་ལགས་དང་། ཨ་ནི་ཡུམ་ཀརྨ་ཆོས་སྒྲོན་ལགས་ཀྱི་སྲས་ལ་ཡ་སྐུ་འཁྲུངས་ཤག་ཨ་ནི་ཕྱི་ལོ་1952ལོ་ལ་ཡ་ལྷ་སའི་གི་སློབ་ཆུང་དང་པོའི་གི་དགེ་རྒན་གྱི་ཕྱག་ལས་གནང་ཤག་དེ་ནས་ཕྱི་ལོ་1964ལོ་ལ་ཡ་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ལ་རྒྱ་མི་གིས་སྐྱོན་འཛུགས་བྱས་པའི་ལས་འགུལ་ཞིག་འགོ་བཙུགས་པའི་སྐབས་དེ་ལ་ཡ་ཁོ་རང་ཕྱག་ལས་གནང་སའི་གི་ད་ལྟ་སློབ་གྲྭ་ཆུང་བ་ཁག་གཉིས་དང་། ཨ་ནི་ལྷ་སའི་གི་རིག་གཞུང་ཁྲའོ་ཡི་གི་ལས་བྱེད་ཚོ་ཚང་མ་འཛོམས་བྱས་བྱས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་ཡ་སྐྱོན་འཛུགས་བྱས་པའི་བསམ་འཆར་བཤད་ཤོག་ཟེར་བྱས་སྐབས་དེ་དུས། དེ་འདྲའི་གི་གནས་སྟངས་འོག་ལ་ཡ་ཨ་ནི་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱིས་པཎ་ཆེན་རིན་པོ་ཆེ་ལ་སྐྱོན་འཛུགས་ཞུ་རྒྱུ་ལ་ཡ་མོས་མཐུན་མ་གནང་བའི་གི་རྐྱེན་བྱས་བྱས། ཨ་ནི་པཎ་ཆེན་རིན་པོ་ཆེ་གི་ཕྱོགས་གཏོགས་རེད་ཟེར་བྱས་ཏང་གིས་ངོས་འཛིན་བྱས། ཨ་ནི་ཏང་གི་ནང་ཁུལ་གྱི་གྲོས་བསྡུར་བྱས་བྱས། སློབ་གྲྭ་ཁག་གསུམ་དང་རིག་གཞུང་ཁྲའོ་གི་ཁོངས་གཏོགས་ཀྱི་ལས་བྱེད་ཚང་མ་འཛོམས་པའི་གི་ཚོགས་ཆེན་སྐབས་ལ་ཡ་ཨ་ནི་ཁོང་ལ་ཡ་འདུག་ཟེར་བྱས་སྐྱོན་བརྗོད་ཞུས་བཞག་ད་དེའི་རྗེས་ལ་1965ལོ་ལ་ཨ་ནི་ཐོག་མར་ད་ལྟ་ཁོ་རང་འཛིན་བཟུང་གནང་བྱས་བྱས། གྲྭ་བཞི་བཙོན་ཁང་བྱས། དེ་ནས་ཨ་ནི་ས་ཡིབ་བཙོན་ཁང་བྱས་བྱས་བཙོན་འཇུག་ལོ་གསུམ་ཅིག་བྱས་བཞག་དེའི་རྗེས་ལ་1970ཐམ་པའི་ལོ་ལ་ཡ་གསར་བརྗེའི་ངོ་ལོག་བརྒྱབ་པའི་གི་རྒྱབ་སྐྱོར་བྱེད་མཁན་གྱི་མིང་འོག་ནས་ཀྱི་ཡང་བསྐྱར་འཛིན་བཟུང་བྱས་བྱས་ལོ་10ཅིག་བཙོན་འཇུག་བྱས་ཤག 1983ལོ་ལ་ཡ་ལྷ་སར་བོད་རང་བཙན་གྱི་སྦྱར་ཡིག་སྦྱར་བ་ལ་བརྟེན་བྱས་བྱས་བསྐྱར་དུ་འཛིན་བཟུང་བྱས་བྱས་ཡང་བསྐྱར་ལོ་15ཅིག་བཙོན་འཇུག་བྱས་ཤག 1988ལོ་ལ་ཡ་བཙོན་ཁང་ནང་ནས་ཀྱི་བོད་རང་བཙན་གྱི་སྐད་འབོད་གནང་བའི་རྐྱེན་གྱིས་ཡང་བསྐྱར་ཉེས་ཁྲིམས་དེ་ལོ་5ཅིག་སྤར་བཞག་དེའི་རྗེས་ལ་1992ལོ་ལ་ཡ་ཨ་ནི་སུད་སི་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པའི་གི་ཚོགས་མི་ལྔ་ཅིག་གྲྭ་བཞི་བཙོན་ཁང་ལ་ཡ་གཟིགས་སྐོར་ལ་ཕེབས་པའི་སྐབས་ལ་ཡ་སྐད་འབོད་གནང་བར་བརྟེན་ནས་ཡང་བཙོན་ཁང་གི་དུས་བཀག་དེ་ལོ་8སྤར་གནང་བཞག 2002ཀྱི་ལོ་ལ་ཡ་ཨ་ནི་སྨན་བཅོས་ཀྱི་མིང་ཐོག་ནས་ཀྱི་ཨ་རི་ལ་ཡ་ཚུར་འདུག་ཕེབས་ཐུབ་བྱུང་ཤག་ཨ་ནི་སྐབས་དེ་དུས་བཙོན་ཁང་གི་ལོ་9ལྷག་བསྡད་ཤག་མདོར་བསྡུས་ནས་ཞུས་པ་ཡིན་ན་ད་མི་ལོ་ཧྲིལ་པོ་ལ་ཡ་32གི་རིང་ལ་ཡ་རྒྱ་ཡིག་གི་བཙོན་ཁང་ནང་ལ་བཞུགས་དགོས་བྱུང་བ་མ་ཟད། ཨ་ནི་དཀའ་སྡུག་ཚད་མེད་མྱངས་དགོས་བྱུང་ཤག་ཨ་ནི་བཙོན་ཁང་ནང་ལ་ཡ་བཞུགས་རྒྱུན་རིང་ཤོས་ཀྱི་ཆབ་སྲིད་ཀྱི་བཙོན་པ་ཅིག་གི་ཆགས་བསྡད་ཤག་ཨ་རི་ལ་སྨན་བཅོས་ལ་བཞུགས་པའི་རིང་ལ་ཡ་ཨ་རིའི་གི་མཐོ་རིམ་མི་སྣ་མཇལ་འཕྲད་གནང་ཡ་རེད། ད་ག་ནང་བཞིན་མང་ཚོགས་ལ་ཡ་ཨ་ནི་བོད་དོན་གྱི་དྲིལ་བསྒྲགས་རྒྱ་ཆེན་པོ་ཅིག་སྤེལ་གནང་ཤག་དེའི་རྗེས་ལ་ཡ་སུད་སི་གཞུང་ནས་ཀྱི་ཨ་ནི་ཁོང་རང་ལ་ཡ་སྐྱབས་བཅོལ་ལ་ཡ་གདན་འདྲེན་ཞུས་པ་ནང་བཞིན་བྱས་བྱས་ཁོ་རང་གིས་དང་ལེན་གནང་བྱས། ཨ་ནི་ད་ལྟ་བར་དུ་བཞུགས་ས་དེ་སུད་སི་ལ་བཞུགས་ཤག་སུད་སི་ལ་བཞུགས་པའི་རིང་ལ་ཡ་སུད་སི་རེད། སྦེལ་ཇམ་རེད། སི་པེན་རེད། ད་ག་ནང་བཞིན་ས་གནས་ཁག་ཁ་ཤས་ལ་ཡ་ཨ་ནི་བོད་ཀྱི་ཆབ་སྲིད་བཙོན་པའི་གི་གནས་སྟངས་དང་རྒྱ་དམར་གྱི་གདུག་རྩུབ་ཀྱི་གནས་སྟངས་སྐོར་ལ་ཡ་དྲིལ་བསྒྲགས་གང་ཐུབ་ཐུབ་གནང་ཤག་ཕྱི་ལོ་2003ནས་བྱས་བྱས་ཨ་ནི་སྔ་རྗེས་ཐེངས་གཉིས་ཙམ་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུའི་ནང་ལ་ཡ་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། ད་ག་ནང་བཞིན་བོད་མིའི་རང་དབང་རེད། ཨ་ནི་བོད་ཀྱི་ཁོར་ཡུག་རེད། བོད་ནང་གི་ཆབ་སྲིད་ཀྱི་བཙོན་པའི་གནས་སྟངས་བཅས་ཀྱི་སྐོར་ལ་ཡ་ཨ་ནི་ཞུ་རྒྱུ་བྱུང་འདུག་ཨ་ནི་དམ་པ་ཁོ་རང་གི་ད་ལྟ་སྐུ་ཚེའི་ལོ་རྒྱུས་བོད་ཡིག་དང་རྒྱ་ཡིག་ལ་ཡ་ཞིབ་ཕྲ་འཁོད་པའི་གི་དེབ་མཇལ་རྒྱུ་ཡོད་རེད། མདོར་བསྡུས་ཞུས་པ་ཡིན་ན། ཨ་ནི་ད་རེས་ཉེ་ཆར་2020ཕྱི་ཟླ་10པའི་གི་ཚེས་17གྱི་ཉིན་ཨ་ནི་སྔ་དྲོའི་ཆུ་ཚོད་8པ་ཙམ་ལ་ཡ་སུད་སི་གི་ནང་ལ་ཡ་ཨ་ནི་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཤག་ཨ་ནི་འདིའི་གནས་ཚུལ་དེ་ཐོན་པ་དང་སྦྲགས་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ད་ལྟ་བཞུགས་སྒར་རྡ་རམ་ས་ལ་ཡོད་པའི་གི་ལས་བྱེད་ཚོས་ཀྱི་དེ་རིང་ཉིན་གུང་རྒྱབ་ལ་ཆུ་ཚོད་2པ་ནས་ཀྱི་ཨ་ནི་མྱ་ངན་གྱི་མཆོད་འབུལ་སྨོན་ལམ་ཞུ་ཡ་དང་། ཨ་ནི་སྨོན་ལམ་གྲུབ་པའི་རྗེས་ལ་ཡ་ཨ་ནི་དམ་པ་ཁོང་གི་མཛད་རྗེས་ལ་ཡ་ད་གུས་འདུད་ཞུ་ནས་མི་འདུག་ཆེ་མཐོང་ཞུ་ནས་མི་འདུག་དེ་འདྲའི་མྱ་ངན་དང་ཆེ་མཐོང་གི་མཚོན་ཡ་ཆེད་དུ་ཨ་ནི་ཉིན་གུང་རྒྱབ་ལ་ཡ་ཨ་ནི་ལས་སྲེག་ཞུ་ཡ་གི་གནས་སྟངས་འདུག་ཆགས་ཀྱི་ཡོད་ཟེར་འོ་དེ་ཞུ་ཡ་ཡིན།